དྲ་གྲོགས་ལྷན་རྒྱས་སྐུ་ཁམས་བཟང་། འདོན་ཐེངས་གོང་མའི་ནང་ངས་ལྷན་རྒྱས་ལ། དབུས་གཙང་སྐད་ཀྱི་ཡ་གྱལ་ལས་གཙང་གི་སྐད་ཀྱི་སྒྲ་འདོན་སྟངས་ཀྱི་ཁྱད་ཆོས་ངོ་སྤྲོད་ཞུས་ཟིན་པ་ཡིན། དེ་རིང་ངས་ལྷན་རྒྱས་ལ་ལྷོ་ཁའི་སྐད་ཀྱི་སྒྲ་འདོན་སྟངས་ཀྱི་ཁྱད་ཆོས་རོབ་ཙམ་ཅིག་ངོ་སྤྲོད་ཞུ་གི་ཡིན། ཚང་མས་མཁྱེན་གསལ་ལྟར་ལྷོ་ཁ་ནི་ང་ཚོ་བོད་མི་རིགས་ཀྱི་རིག་གནས་ཀྱི་ཕ་ས་དེ་རེད། བཙན་པོའི་སྐབས་སུ་ཡུལ་ཡར་ཀླུང་དེ་བོད་ཀྱི་ཆབ་སྲིད་དང་དཔལ་འབྱོར་རིག་གནས་བཅས་ཀྱི་ལྟེ་བ་ཞིག་ཡིན་ཙང་། བོད་ཡུལ་དུ་རིག་གནས་ཁྱབ་གདལ་འགྲོ་རྒྱུར་ཡུལ་ཡར་ཀླུང་གིས་གཙོ་ཁྲིད་ཀྱི་ནུས་པ་ཆེན་པོ་བཏོན་ཡོད་རེད། བྱས་ཙང་ལྷོ་ཁའི་སྐད་ནང་དུ་དུས་དེང་སང་ཡང་ཨ་ནི་སྔོན་ཆད་བོད་ཡུལ་སྤྱིར་སྤྱོད་མྱོང་ལ་ཕྱིས་སུ་ཉམས་པའི་བརྡ་རྙིང་ཁག་ཅིག་སྔར་བཞིན་མང་ཚོགས་ཀྱི་འཚོ་བའི་ནང་སྤྱོད་དང་སྤྱོད་བཞིན་པའི་སྣང་ཚུལ་ཐོན་ཡང་ཡོད་རེད། དཔེར་ན། ངས་དངན་པ་འཁྱེར་ཡོད་ཟེར་དུས་ངས་སྐྱོ་མ་འཁྱེར་ཡོད་ཟེར་བ་ལྟ་བུ་དང་། སེམས་ཅན་དང་ཚིག་ཟ་མ་བྱེད་ཟེར་ཡ་ལ་ཀོ་ལོང་མ་བྱེད་ཟེར་ཡ་ལྟ་བུ། ད་དུང་ངས་ཅ་ལག་འདི་འཚོལ་ཡོང་དགོས་ཟེར་ཡ་ལ་ངས་སྐྱོག་ཡོང་དགོས་ཟེར་བ་ལྟ་བུ། བོད་ཀྱི་ཡུལ་ཁམས་གཞན་ལ་ཉམས་ཟིན་པའི་བརྡ་རྙིང་པ་ཁག་ཅིག་ད་ལྟའི་ལས་ཨ་ནི་ལྷོ་ཁའི་སྐད་ནང་ལ་ཡང་སྤྱོད་དང་སྤྱོད་བཞིན་ཡོད་རེད། གཞན་ཡང་ལྷོ་ཁའི་སྐད་ཀྱི་ཁྱད་ཆོས་གཙོ་བོ་གཞན་ཞིག་དེ་ག་རེ་རེད་ཟེར་ན། སྐད་ཆ་བཤད་དུས་སྒྲ་མགྱོགས་པོ་ཞེ་དྲག་ཡོད་པའི་ཚོར་སྣང་ཅིག་ཡོད་རེད། དེའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཨ་ནི་ལྷོ་ཁའི་སྐད་ནང་ལ་ཡང་རྗེས་འཇུག་གི་མིང་མཐའི་ཚབ་བྱེད་པའམ་ཡང་ན་མིང་མཐའ་སྒྲ་རྩོལ་ཞན་པོའི་ཐོག་ནས་འདོན་གྱི་ཡོད་པའི་མངོན་ཚུལ་མང་པོ་ཅིག་ཡོད་རེད། ང་ཚོས་དཔེར་ཆ་བཞག་པ་ཡིན་ན། ཨ་ནི། ལྷོ་ཁའི་སྐད་ནང་ལ་ཡང་རྐང་པ་ལ་རྐང་ཟེར། ལག་པ་ལ་ལག་ཨ་མ་ལ་ཨམ། པ་ཕ་ལ་པབ་ཟེར་བ་ནང་བཞིན་མིང་མཐའ་ཀློག་པའི་ཚོར་སྣང་དེ་ཡོད་མ་རེད། ད་དུང་ལྷོ་ཁའི་སྐད་ནང་ལ་ཡང་སྐབས་དང་སྟབས་སོགས་ལ་ཡང་ན་རོ་ཞུགས་པའི་སྒྲ་འདོན་པའི་དཔེར་ན། ཁོང་སྐབས་གསུམ་པའི་མི་དམངས་འཐུས་ཚོགས་ཀྱི་འཐུས་མི་རེད་ལྟ་བུ་དང་། དེ་འདྲས་བྱུང་ན་སྟོབས་ཡག་སོ་ཞེས་པ་སོགས་སྐབས་དང་སྟབས་སོགས་ལ་ཡང་ན་རོ་ཞུགས་པའི་སྒྲ་འདོན་པ། ད་དུང་ཧ་ཅང་དང་ཁྱད་མཚར་ཞེས་པ་སོགས་ཀློག་དུས་སྒྲ་གདངས་རིང་པོའི་ཐོག་ནས་ཀློག་པའི་དཔེར་ན། ལས་ཀ་འདི་ཧ་ཅང་ཡག་པོ་བྱུང་འདུག་ལྟ་བུ་དང་། མི་དེའི་གཤིས་ཀ་ཁྱད་མཚར་ཞིག་འདུག་ལྟ་བུ། ད་དུང་གང་བྱེད་ཀྱི་ཡོད་དམ་ཟེར་དྲིས་དུས་ཨ་ནི་ལྷོ་ཁའི་སྐད་ནང་ལ་ཡང་ཨ་ནི་གང་བྱེད་ཀྱི་ཡོད་ན་ཞེས་སྒྲ་གདངས་རིང་པོ་བྱས་ནས་ཀློག་པ། ད་དུང་ལྷོ་ཁའི་སྐད་ནང་ལ་ཡང་མངོན་གསལ་དོད་ཤོས་ཀྱི་ཁྱད་ཆོས་དེ་ག་རེ་རེད་ཟེར་ན། མིང་གཞིའི་ཨ་ནི་མོ་ཡིག་ག་བྱ་ད་བ་ཡི་གེ་བཞི་ལ་ཡང་ཨ་ནི་སྔོན་འཇུག་དང་མགོ་ཅན་གང་ཡང་མ་ཞུགས་ཀྱང་སྔོན་འཇུག་དང་མགོ་ཅན་ཞུགས་པའི་སྒྲ་འདོན་སྟངས་ཀྱི་ཁྱད་ཆོས་དེ་འདྲ་ཞིག་ཡོད་རེད། དཔེ་ཆ་བཞག་པ་ཡིན་ན། མིང་གཞིའི་ཡི་གེ་ག་ལ་ཆ་བཞག་ན། གུ་དོག་པོ་འདུག་ཟེར་དུས། གུ་དོག་པོ་འདུག་ཟེར་ཀློག་པ། ག་པར་འགྲོ་ག་ཟེར་དུས། ག་པར་འགྲོ་གས་ཟེར་ཀློག་པ། ཅ་ལག་དེ་གོང་ཚད་མཐོ་དྲགས་ཤག་ལྟ་བུ་ཡང་ནི་གོང་ཚད་མཐོ་དྲགས་ཤག་ཟེར་ཀློག་པ། ད་མིང་གཞི་བྱ་ལ་ཡང་མཚོན་པ་ཡིན་ན། ཇ་ཁང་ནང་ལ་འགྲོ་གི་ཡིན་ཟེར་དུས་ཨ་ནི། ཇ་ཁང་ནང་ལ་འགྲོ་གི་ཡིན་ཟེར་ཀློག་པ། གནས་ཚུལ་ཇི་མ་ཇི་བཞིན་བཤད་དགོས་རེད། ལྟ་བུ་ཀློག་དུས་ཨ་ནི། གནས་ཚུལ་ཇི་མ་ཇི་བཞིན་བཤད་དགོས་རེད་ཟེར་ཡ། རི་མཐོ་པོ་ཇོ་མོ་གླང་མ་ཟེར་དུས་ཙང་རི་མཐོ་པོ་ཇོ་མོ་གླང་མ་ཟེར་ཀློག་པ། ད་དུང་མིང་གཞི་ད་ལ་མཚོན་པ་ཡིན་ན། ད་ལྟ་ཁ་ལག་ཟ་གི་ཡོད་ལྟ་བུར་ཨ་ནི། ད་ལྟ་ཁ་ལག་ཟ་གི་ཡོད་ཟེར་ཀློག་པ། དོན་དངོས་འཚོ་བའི་ནང་ཡོད་རེད་ལྟ་བུ་ཀློག་དུས་དོན་དངོས་འཚོ་བའི་ནང་ཡོད་རེད་ཟེར་ནས་ཀློག་པ། ད་དུང་མིང་གཞི་བ་ལ་མཚོན་པ་ཡིན་ན། ང་ཚོ་བ་ཕྱུགས་འཚོ་བར་ཕྱིན་པ་ཡིན་ལྟ་བུར་ཨ་ནི་ང་ཚོ་བ་ཕྱུགས་འཚོ་བར་ཕྱིན་པ་ཡིན་ཟེར་ཀློག་པ། ཡང་། བོན་ཆོས་ནས་ནང་ཆོས་དར་བ་རེད་ལྟ་བུར་ཨ་ནི་བོན་ཆོས་ནས་ནང་ཆོས་དར་བ་རེད་ཅེས་ཀློག་པ། བུང་བ་སྤྲིན་གྱི་ཚོགས་བཞིན་འཁོར་ཟེར་དུས། བུང་བ་སྤྲིན་གྱི་ཚོགས་བཞིན་འཁོར་ཞེས་ཀློག་པ་སོགས་ཨ་ནི། མིང་གཞི་ཡི་གེ་ག་བྱ་ད་བ་བཞི་ལ་ཡ་ཨ་ནི་སྔོན་འཇུག་དང་མགོ་ཅན་མ་ཞུགས་ནས་ཨ་ནི་ཞུགས་པའི་སྒྲ་འདོན་སྟངས་དེ་མངོན་གསལ་དོད་པོ་ཞེ་དྲག་ཡོད་རེད། སྒྲ་འདོན་སྟངས་དེ་ཨ་ནི་ང་ཚོ་བརྡ་སྤྲོད་ཀྱི་གཞུང་དང་བསྟུན་ནས་བཤད་པ་ཡིན་ན་སྒྲ་རྩོལ་དྲག་ཞན་དབྱེ་འབྱེད་གསལ་པོ་མ་བྱུང་བའི་མངོན་གསལ་དོད་པའི་མཚོན་རྟགས་ཤིག་ཆགས་ཡོད་རེད། ད་བྱས་ན་དབུས་གཙང་སྐད་ཀྱི་ཡ་གྱལ་ཆེ་བ་ལྷ་སའི་སྐད་ལ་ཡང་ཁྱད་ཆོས་ག་རེ་ཡོད་ན། འདོན་ཐེངས་རྗེས་མའི་ནང་ང་ཚོ་མཉམ་དུ་བགྲོ་གླེང་ཞུས་ཆོག་ལྷན་རྒྱས་བཞུགས་གདན་འཇགས་དགོས། 抖音。